བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་ཐེངས་21པ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཚོགས་ཡོད་པ་རེད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་ཟབ་སྦྱོང་ཐེངས་21པ་དེ་ཕྱི་ཟླ་12ཀྱི་ཚེས་3ནས་འགོ་འཛུགས་གནང་སྟེ་ཉིན་གྲངས་ལྔའི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བཟང་མི་དམངས་ཚོགས་ཁང་ནང་འཚོགས་བཞིན་ཡོད་པ་རེད། དེ་རིང་དབུ་འབྱེད་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གདན་ཞུ་གནང་ཡོད་པ་རེད། རིན་པོ་ཆེ་མཆོག་ནས་ད་བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་སྤྱི་ཚོགས་ནང་འགོ་ཁྲིད་མང་པོ་གསོ་སྐྱོང་གནང་ཡོད་པའི་མཛད་རྗེས་ལ་ཡི་རང་བསྔགས་བརྗོད་གནང་བ་དང་སྦྲགས། ད་བོད་པ་ལ་སྐྱེས་པའི་སྐྱེ་དགོས་ཆོས་ཡག་དེ་ད་ལྟའི་སྐབས་ལ་ཡང་གང་ཐུབ་ཅི་ཐུབ་ཀྱི་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་ཅིག་དང་བོད་མི་རིགས་ལ་ཡང་ཕན་པ་ཅིག་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ལ་ཡང་ཕན་པ་ཅིག་གནང་དགོས་ཡག་དེ་ཚང་མ་ཐུགས་ལ་བཞག་རོགས་བྱེད་ཞུ་ཡག་གལ་སྲིད་དེ་འདྲ་ཅིག་མ་བྱུང་པ་ཡིན་ན་ཡང་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་ལ་མ་གནོད་པ་གནང་དགོས་ཡག་དེ་མ་མཐའ་ས་ལ་ཡང་ཐུགས་ལ་བཞག་རོགས་བྱེད། རེད་བ། དེ་ཡིན་དུས་ཚང་མས་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་བསྟན་པ་ཆབ་སྲིད་ཀྱི་ཆེད་དུ་སྐུ་ཐང་གནང་རོགས་བྱེད་ཞུ་ཡག་ཅིག་དང་ད་འདི་འདྲ་ཅིག་ཡོང་ཡག་ལ་ཡ་གལ་ཆེ་ཤོས་ཅིག་དང་ང་ཚོ་ཚང་མ་ལ་མཐུན་སྒྲིལ་གནང་དགོས་ཡག་དེ་ཧ་ཅང་གནད་འགག་ཆེན་པོ་འདུག་བར་སྐབས་ཅིག་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྲན་བུའི་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ཚང་མ་ལ་བླ་མ་གཅིག་གི་སློབ་མའི་འདུ་ཤེས་དང་བོད་མི་རིགས་གཅིག་པའི་འདུ་ཤེས་ཀྱི་ཐོག་ནས་ཨ་ནི་ཚང་མས་རེད་བ་ལག་གདང་གཅིག་ཏུ་སྦྲེལ་བའི་ཐོག་ནས་འཆམ་མཐུན་གནང་རོགས་བྱེད་ཅེས་འདི་ཚང་མ་ཞུ་གི་ཡོད། སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནང་ལོགས་ལ་ཚོགས་དགོས་དམིགས་ཡུལ་གཙོ་བོ་འདྲ་བོ་འདི་གཅིག་ད་ལྟའི་ཆ་ལ་ཨ་ནི་མཐོ་སློབ་མང་ཆེ་བ་ཅིག་དེའི་ལྷོ་ཕྱོགས་ཀྱི་ས་ཁུལ་ལ་ཨ་ནི་སློབ་སྦྱོང་བྱེད་མཁན་གཞོན་སྐྱེས་མང་པོ་ཅིག་ཡོད་པ་བྱས། ད་ནང་བཞིན་ཨ་ནི་ཅིག་དེ་ཅིག་མཚམས་རེ་ང་ཚོའི་གཞོན་ལྷན་ཚོགས་སྒྲིག་འཛུགས་ཡིན་པ་ཡིན་ན་མཚམས་རེ་ང་ཚོ་བྱང་ཕྱོགས་ལ་ཚོགས་དགོས་རེད། མཚམས་རེ་ང་ཚོ་ཡང་ཡར་ལྡི་ལི་དང་དབུས་ཕྱོགས་ལ་ཚོགས་ཡ་འདྲ་བོ་དང་མཚམས་རེ་ཅིག་མཐོ་སློབ་པུའུ་གི་ད་མཉམ་ཞུགས་བྱེད་མཁན་དང་ད་དེ་ཚོ་ཁོང་རྣམ་པ་ཚོ་གི་ཡང་ཕར་ཚུར་ཅིག་འགྲོ་ཐབས་དང་དེ་འདྲའི་ལ་ལྟ་ཅིག་ཚོགས་དགོས་དུས་ཙམ་པ་ད་ལས་དེ་ཅིག་རྒྱུན་རིང་པོ་ཅིག་ཞུ་ལ་ཅིག་སྦེལ་ཀོབ་དེ་ལ་ཚོགས་དགོས་ཡ་དེ་གཙོ་བོ་དེ་དེ་འདྲ་ཆགས་བསྡད་ཡོད་ལགས། ཐེངས་འདིའི་ཟབ་སྦྱོང་འདིའི་ནང་ས་གནས་ཁག་བརྒྱད་ནས་མཐོ་སློབ་མི་འདྲ་བ་ནས་གཞོན་སྐྱེས་མི་གྲངས་35མཉམ་ཞུགས་གནང་འདུག་ཟབ་ཁྲིད་གནང་མཁན་ཁྲོད་ཝཱ་ཎ་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་སོགས། ཆེད་མཁས་མི་སྣ་བརྒྱད་ཀྱིས་ཉིན་གྲངས་ལྔ་རིང་ཟབ་ཁྲིད་ཀྱི་བརྗོད་གཞི། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོ་སྤྲོད་དང་མང་གཙོའི་འཕེལ་རིམ། བོད་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པའི་ངོ་སྤྲོད། གཞོན་སྐྱེས་ཚོས་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཁྲོད་འགན་འཁུར་ལེན་སྟངས། བོད་ཀྱི་སྐད་ཡིག་སོགས་བརྗོད་གཞི་སྣ་མང་ཐོག་ཟབ་ཁྲིད་གནང་རྒྱུ་རེད་འདུག་ད་ལྟའི་ཆར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སུ། རྒྱ་གར་དང་བལ་ཡུལ་གཙོ་བོར་གྱུར་བའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ས་གནས་ཁག་99དང་ཚོགས་མི་མི་གྲངས་38000ལྷག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།